སྤྱི་ཟླ་8པའི་བདུན་ཕྲག་དང་པོ་གཉིས་ཀྱི་ནང་ཨ་མི་རི་ཀ་དང་ཨིན་ཌོ་ནེ་ཤི་ཡའི་དམག་མི་གཙོས་པའི་རྒྱལ་ཁབ་14ནས་དམག་མི་5000ལྷག་ཨིན་ཌོ་ནེ་ཤི་ཡར་Super Garuda Shield འམ་བྱ་ཁྱུང་ཆེན་མོའི་ཁྲབ་ཞེས་མིང་བཏགས་པ་དམག་སྦྱོང་ནང་མཉམ་ཞུགས་བྱས་ཡོད་པ་རེད། ལོ་འཁོར་གྱི་དམག་སྦྱོང་དེ་ནི་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རྒྱལ་ཁབ་མང་པོ་མཉམ་རུབ་ཀྱི་སྦྱོང་བརྡར་རྒྱ་ཆེ་ཤོས་ཅིག་རེད་ཅེས་ཨ་མི་རི་ཀས་བརྗོད་འདུག། རྒྱ་ནག་གཞུང་གི་གསར་འགྱུར་ནང་གཞི་རྒྱ་ཆེ་བའི་དམག་སྦྱོང་ལ་སྐྱོན་བརྗོད་བྱས་པ་མ་ཟད། ཨ་མི་རི་ཀས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་ནེ་ཊོའམ་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའི་མཐུན་ཕྱོགས་ལྟ་བུ་བཟོ་ཐབས་བྱེད་ཀྱི་ཡོད་པར་སྐྱོན་འཛུགས་བྱས་འདུག། དམག་སྦྱོང་དེ་བྱས་པའི་སྐབས་ལ་ཨ་རི་དང་རྒྱ་ནག་གི་འབྲེལ་བར་བློ་འཚབ་ཆེ་རུ་འགྲོ་བའི་སྐབས་སུ་འཁེལ་ཡོད་པ་དང་། རྒྱ་ནག་གིས་སོ་སོའི་མངའ་ཁོངས་ལ་བརྩིས་པ་ཐེ་ཝན་དུ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐོར་སྐྱོད་ལ་ཕེབས་པའི་སྐབས་སུ་འཁེལ་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་གནད་དོན་མཁས་པ་Brian Harding གིས་སྐོར་སྐྱོད་ཀྱི་དུས་ཚོད་ག་འདྲ་ཆགས་པའི་སྐོར་གསུངས་འདུག། Military exercises. དམག་སྦྱོང་གཞི་རྒྱ་ཆེན་པོ་ག་རུ་ཌ་ཁྲབ་ལྟ་བུ་ནས་རྒྱལ་ཁབ་གཉིས་དང་གཉིས་ལས་མང་བ་དང་མཉམ་དུ་བྱེད་རྒྱུར་དང་པོ་འཆར་གཞི་སྒྲིག་རྒྱུར་དུས་ཚོད་ཞེ་དྲག་མང་པོ་འགོར་གྱི་རེད། དེ་འདྲ་ཡིན་དུས་དམག་སྦྱོང་བྱས་པའི་དུས་ཚོད་དང་ཐེ་ཝན་མཚོ་འགག་ཏུ་རྙོག་དྲ་ལངས་པའི་དུས་ཚོད་གཉིས་སྟབས་འཁེལ་བ་རང་རེད། དམག་སྦྱོང་དེ་ས་ཆ་ཁག་གསུམ་ལ་བྱས་པ་ནས་གཅིག་ནི་རིའུ་གླིང་ཕྲན་ཟེར་བ་དེ་ནི་རྒྱ་ནག་གི་ས་ཐིག་དགུ་ཟེར་བ་བཤད་དེ་མངའ་ཁོངས་བདག་དབང་རྩོད་སའི་འཁྲིས་ལ་ཡོད་པ་དང་། བདག་དབང་རྩོད་ཀྱི་ཡོད་ཀྱང་རྒྱལ་སྤྱིའི་ཁྲིམས་ཐོག་ནས་ཁུངས་སྐྱེལ་བྱས་ཐུབ་མེད་པ་རེད། གནད་དོན་དབྱེ་ཞིབ་པས་ཟེར་ན། མངའ་ཁུལ་གྱི་རྒྱལ་ཁབ་གཞན་མང་པོ་དང་འདྲ་བར་ཨིན་ཌོ་ནེ་ཤི་ཡ་སོ་སོའི་ཚོང་འབྲེལ་བྱེད་ས་རྒྱལ་ཁབ་ཆེ་ཤོས་རྒྱ་ནག་ལ་འབྲེལ་ལས་བྱེད་དགོས་ཀྱི་ཡོད་པ་དང་། ཡང་ཕྱོགས་གཞན་ནས་ཨ་རི་དང་འབྲེལ་ལམ་ཡག་ཏུ་འགྲོ་བཞིན་པ་རེད་འདུག། ཨ་མི་རི་ཀས་རྒྱ་གར་ཞི་བདེ་རྒྱ་མཚོའི་ཁུལ་དུ་ཁྲལ་མེད་པ་དང་གུ་ཡངས་ཀྱི་ཚོང་རྒྱག་གི་ཡོད་རེད་ཅེས་བཤད་འདུག། ཨིན་ཌོ་ནེ་ཤི་ཡའི་ཁ་གཏད་རྒྱལ་ཁབ་གཉིས་ཀར་འབྲེལ་ལམ་ཉར་ཐུབ་ཡོད་པ་དང་། ཡང་གྲང་དམག་སྐབས་སུ་ཕྱི་འབྲེལ་སྲིད་ཇུས་བར་གནས་བཟུང་ཡོད་པ་རེད། Contextual and the interpretation of a free and active foreign policy. ཨིན་ཌོ་ནེ་ཤི་ཡའི་བར་གནས་བསྡད་རྒྱུའི་ཕྱི་འབྲེལ་སྲིད་ཇུས་ཀྱི་རྒྱབ་ལྗོངས་འགྲེལ་བཤད་ནི་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དང་འཛམ་གླིང་ཞི་བདེར་ལེགས་སྐྱེས་ཕུལ་ཆེད་ཨིན་ཌོ་ནེ་ཤི་ཡས་སོ་སོའི་ཐག་གཅོད་སོ་སོས་བྱེད་རྒྱུ་དེ་རེད། Contribution to world peace. ད་ལྟ་ཡང་ཨིན་ཌོ་ནེ་ཤི་ཡས་གཞུང་འབྲེལ་ཐོག་དམག་གི་མཐུན་ཕྱོགས་ནང་འཛུལ་རྒྱུ་སོ་སོས་བཀག་སྡོམ་བྱེད་ཀྱི་ཡོད། ད་ལྟ་གཡས་གཡོན་ལ་ཁུ་ཨཌ་ཟེར་བ་ཨ་མི་རི་ཀ་དང་ཉི་ཧོང་། རྒྱ་གར། ཨོ་སི་ཀྲི་ལི་ཡ་གི་མཉམ་འབྲེལ་དང་། ཡང་ཨོ་ཀ་སི་ཟེར་བ་ཨ་མི་རི་ཀ་དང་དབྱིན་ཡུལ། ཨོ་སི་ཀྲི་ལི་ཡ་བཅས་ལས་གྲུབ་པའི་སྲུང་སྐྱོབ་ཀྱི་མཉམ་འབྲེལ་གསར་པའི་མཐའ་བསྐོར་ཡོད་པ་རེད། ཨ་མི་རི་ཀའི་མངའ་ཁུལ་དུ་མཉམ་འབྲེལ་དམག་སྦྱོང་མང་པོ་བྱས་འདུག་པས། ཧྥི་ལི་པིན་སི་དང་མཉམ་དུ་བྷ་ལི་ཁ་ཊན་ཟེར་བའི་དམག་སྦྱོང་བྱས་པ་དང་། ཐའི་ལེན་ཌི་དང་མཉམ་དུ་ཁོ་བྷ་ར་གོལ་ཌི་ཟེར་བ་དམག་སྦྱོང་བྱས་པ། ཨོ་སི་ཀྲི་ལི་ཡ་དང་མཉམ་དུ་ཐ་ལི་སི་མན་སཱ་པྲེ་ཟེར་བ་དམག་སྦྱོང་བྱས་འདུག། ཉེ་ཆར་མཚོ་ཐོག་དམག་སྦྱོང་རིམ་པེག་ཟེར་བ་བྱས་པ་དེ་ནི་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་མཚོ་ཐོག་དམག་སྦྱོང་ཆེ་ཤོས་དེ་ཆགས་ཡོད། 2018ལོར་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་ནང་རྒྱ་ནག་གི་དམག་སྒར་འཛུགས་སྐྲུན་བྱས་པར་བརྟེན། རྒྱ་ནག་འཛུལ་ཞུགས་བྱས་བཅུག་མེད་པ་རེད་འདུག། These additional groupings. གཞུང་འབྲེལ་ཡིན་མིན་ལ་མ་ལྟོས་པར་མཉམ་རུབ་བྱེད་རྒྱུ་དེ་ཚོ་ནི་ངའི་བསམ་ཚུལ་ལ་མངའ་ཁུལ་གྱི་རྒྱལ་ཁབ་ཕན་ཚུན་གྱི་ཐུན་མོང་གི་ཁེ་ཕན་ངོས་འཛིན་བྱེད་ཀྱི་ཡོད་པ་དང་། རྒྱལ་ཁབ་མང་པོའི་རིན་ཐང་རྩིས་སྟངས་གཅིག་པ་ཆགས་ཡོད་པར་བརྟེན། མ་འོངས་པའི་ཕུགས་བསམ་མཐུན་གྱི་ཡོད་པས་མངའ་ཁུལ་དེ་རང་དབང་དང་གུ་ཡངས་ངང་སྡོད་རྒྱུ་རེད། སྐུ་ཞབས་ཇོ་བྷའི་ཌེན་འཛིན་སྐྱོང་གིས་མངའ་ཁུལ་དུ་མ་རྩ་ཆེན་པོ་བཙུགས་བཞིན་འདུག་པས། སྔ་ལོའི་ཕྱི་ཟླ་2པར་ཕོ་བྲང་དཀར་པོས་ཨིན་ཌོ་ནེ་ཤི་ཡར་དམག་འཐབ་གནམ་གྲུ་F-15ཟེར་བ་36གཙོས་པའི་ཨ་རིའི་དངུལ་ལ་བསྒྱུར་ན་ཌོ་ལར་ཐེར་འབུམ་14གནས་པའི་མཚོན་ཆ་བཙོང་རྒྱུར་ཆོག་མཆན་གནང་སྟེ། མངའ་ཁུལ་དུ་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་དང་རྒྱལ་ཡོངས་སྲུང་སྐྱོབ་ཀྱི་དམིགས་ཡུལ་སྒྲུབ་ཆེད་ཡིན་འདུག། ཝིར་ཇི་ནི་ཡ་གུ་ན་ཝན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།